ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བརྙན་ཐུང་བརྒྱུད་ནས་སྒྲོལ་མ་21གི་ནང་གསེས་སྒྲོལ་མའི་རྣམ་སྤྲུལ་གསུམ་པའི་སྐོར་ལ་མཚན་དང་སྐུ་མདོག་ཕྱག་མཚན་གང་ཡིན་མིན་དང་། སྒྲོལ་མ་དེའི་བསྟོད་པའི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ལ་ང་རང་གིས་འབད་བརྩོན་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་ཡོངས་ཀྱིས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། ལྷ་མོ་འདིའི་མཚན་ལ་སྒྲོལ་མ་གསེར་མདོག་ཅན་ཞུ་གི་ཡོད་པ་རེད། སྐུ་མདོག་སེར་མོ་ཡིན་པ་ལ་ཞལ་གཅིག་དང་ཕྱག་གཡས་པས་མཆོག་སྦྱིན་གྱི་ཕྱག་རྒྱ་བསྟན་ཅིང་ཚེ་ཡི་བུམ་པ་སེར་པོ་འཛིན་པ། ཕྱག་གཡོན་པས་དཀོན་མཆོག་གསུམ་མཚོན་པའི་སྐྱབས་སྦྱིན་གྱི་ཕྱག་རྒྱ་བསྟན་ཡོད་པ་ལ་ཨུཏྤལ་སྔོན་པོ་སྙིང་གི་ཐད་ཀར་འཆང་ཡོད་པ་དང་། སྲིད་པའི་མཐའ་ལ་མི་གནས་པའི་ཚུལ་དུ་ཞབས་གཡས་བརྐྱངས་ཡོད་པ། ཞི་བའི་མཐའ་ལ་མི་གནས་པའི་ཚུལ་དུ་ཞབས་གཡོན་བསྐུམ་པའི་ཚུལ་དུ་པད་ཟླའི་གདན་ལ་དར་དང་རིན་པོ་ཆེའི་རྒྱན་ཆ་ལུགས་བསྣམས་ནས་བཞུགས་ཡོད་པ་རེད། ཞབས་གཉིས་བརྐྱང་བསྐུམ་བྱས་པའི་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཚུལ་དེ་གང་འདྲ་རེད་ཞུས་པ་ཡིན་ན། དང་པོ་ཞབས་གཡས་བརྐྱངས་ཡོད་པ་དེ་སྲིད་པའི་མཐའ་ལ་མི་གནས་པའི་མཚོན་དོན་ཙམ་ཞིག་བསྟན་པ་རེད། མཚོན་བྱ་གནས་ཚུལ་ངོ་མ་སྲིད་པའི་མཐའ་ལ་མི་གནས་ཚུལ་དེ་རྗེ་བཙུན་སྒྲོལ་མའི་ཐུགས་མཁྱེན་པའི་ཡེ་ཤེས་ལ་གོ་རྒྱུ་ཡིན་པ་རེད། དེ་གང་འདྲ་རེད་ཞུས་པ་ཡིན་ན། རྗེ་བཙུན་སྒྲོལ་མ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན། སྐད་ཅིག་གཅིག་ཡང་མ་འགོར་བའི་ཐོག་ནས་ལམ་སང་སངས་རྒྱས་ཐུབ་པ་དེ་འདྲ་བའི་ས་ལམ་ཐོབ་པའི་བྱང་སེམས་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་ཁོང་རང་གི་ཐུགས་སྙིང་རྗེ་ཆེན་པོས་སོ་སོ་ཡི་མ་དང་མཉམ་པའི་ཁམས་གསུམ་གྱི་རིགས་དྲུག་རྣམས་ལ་གཟིགས་དུས་ཙམ་པ་ལ། སེམས་ཅན་སྡུག་བསྔལ་བ་རྣམས་བློས་དོར་མ་ཐུབ་པས། བསམ་བཞིན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་དེ་གཡུགས་ནས། འཁོར་བའི་སེམས་ཅན་རྣམས་ཀྱི་དོན་དུ་འཁོར་བ་ལ་སྐྱེས། འཁོར་བ་ལ་སྐྱེས་ཡོད་རེད་དེ། ཡིན་ན་ཡང་འཁོར་བའི་སྐྱོན་གྱི་ཆ་ཅུང་ཟད་ཙམ་ཡང་གོས་མེད་པ། དཔེར་ན་ཀུན་གྱི་ཡིད་དུ་འོང་བའི་མེ་ཏོག་པད་མ་འདམ་ནས་སྐྱེས་ཀྱང་། མི་གཙང་དྲི་མས་མ་གོས་པ་བཞིན་དུ། བྱང་ཆུབ་སེམས་དཔའ་རྣམས་ཀྱང་འཁོར་བའི་ནང་དུ་སྐྱེས་ན་ཡང་། ཐབས་དང་ཤེས་རབ་ཁྱད་པར་དུ་འཕགས་པའི་ལམ་ལ་བརྟེན་ནས་འཁོར་བ་མ་སྟོངས་ཀྱི་བར་དུ་སྔོན་གྱི་སྨོན་ལམ་དང་ཐུགས་བསྐྱེད་སེམས་བསྐྱེད་ལ་བརྟེན་ནས་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡོད་པ། དེ་འདྲ་བ་ཞིག་ལ་སྲིད་པའི་མཐའ་ལ་མི་གནས་ཞེས་པའི་དོན་དག་ཞུ་གི་ཡོད་པ་རེད། སྲིད་པའི་མཐའ་ལ་མི་གནས་པའི་མཚོན་དོན་ཙམ་དུ་རྗེ་བཙུན་སྒྲོལ་མས་ཞབས་གཡས་བརྐྱངས་ནས་བཞུགས་ཡོད་པ་རྒྱུ་མཚན་འདི་ཆགས་བསྡད་ཡོད་པ་རེད། གཉིས་པ་ཞབས་གཡོན་བསྐུམ་པའི་མཚོན་དོན་དེ་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་པའི་མཚོན་དོན་རེད། སྤྱིར་བཏང་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་ཞེས་པའི་དོན་དག་དེ་རང་ཉིད་གཅིག་པུར་ཞི་བདེ་ཐོབ་པའི་ཕྱིར་དུ་སངས་རྒྱས་ཀྱི་མིན་ཞེས་པའི་དོན་དག་བསྟན་པ་རེད། སྲིད་པའི་མཐའ་ལ་མི་གནས་པའི་རྒྱུ་མཚན་དེ་ཤེས་པ་ཡིན་ན་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་ཚུལ་དེ་ཤུགས་ལ་མཁྱེན་ཡོད་རེད་བསམ་ནས་སྐབས་སུ་བབ་པ་འགྲེལ་བཤད་རྒྱག་མ་དགོས་པ་བྱས། ཡིན་ན་ཡང་སངས་རྒྱས་ཀྱི་མདོ་ལས་གསུངས་པ་ལྟར་དུ་བྱང་ཆུབ་སེམས་དཔའ་རྣམས་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་ཚུལ་དེ། སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་པར་དཀའ་བ་ཡིན་པའི་ཕྱིར་ན་དཔེ་བཞག་ནས་གསུངས་ཡོད་རེད། དཔེ་དེ་གང་འདྲ་ལ་བཞག་ཡོད་རེད་ཞུས་པ་ཡིན་ན། བུ་དང་ཕ་མ་གཉིས་ལ་དཔེ་བཞག་ཡོད་རེད། བུ་དང་ཕ་མ་གཉིས་ལ་དཔེ་བཞག་ཚུལ་དེ་ག་འདྲའི་འདྲ་བོ་རེད་ཞུས་པ་ཡིན་ན། དཔེར་ན། སོ་སོ་གི་བུ་དང་སོ་སོ་གི་མ་གཉིས་བར་ལ་དཔེ་མི་སྲིད་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་ཡོད་པའི་དེ་འདྲ་གི་བུ་དང་ཨ་མ་གཅིག་ཡོད་པ་ཡིན་ན། ཁོ་ཚོ་གཉིས་ལ་ས་ཆ་གནས་སྟངས་དཔེ་མི་སྲིད་ཛ་དྲག་པོ་འུ་ཐུག་པོ་ཟ་ཡ་འཐུང་ཡ་མེད་པ་དཔེ་མི་སྲིད་འཇིགས་སྐྲག་དང་འཚེར་སྣང་ཅན་གྱི་ས་ཆ་གཅིག་ལ་བསྡད་བསྡད་ཡོད་པ་རེད་མདོར་ན། ད་ཁོ་རང་ཚོ་གཉིས་ཆ་ད་འདི་ས་ཆ་འདི་ལས་ཐར་འདོད་ཡོད་རེད་ཡོད་པའི་ད་དེ་འདྲའི་བསམ་པ་ཅིག་ཡོད་རེད། ད་ཉི་མ་གཅིག་བུ་འདི་ད་ས་ཆ་ཡག་པོ་དང་ས་ཆ་མཛེས་པོ་ལྟ་ན་སྡུག་པ་ཡིད་དུ་འོང་བ་དེ་འདྲའི་ས་ཆ་ག་བ་འདུག་ཟེར་འདུག་བཙལ་ག་འགྲོ་དུས་སྐབས་སུ། ལ་དང་ལུང་། ས་ཆ་ཐག་རིང་པོ་མང་པོ་གོམ་པ་བརྒྱབ་ནས་སླེབས་དུས་ཙམ་པ་ཁོ་ལ་ས་ཆ་དཔེ་མི་སྲིད་ཡག་པོ་ལྟ་ན་སྡུག་པ་ཡིད་དུ་འོང་བ་དེ་འདྲའི་ས་ཆ་ཞིག་རྙེད་པ་རེད་ད་ཁོ་ལ། ད་ཁོ་དེ་ལྟ་བུ་ས་ཆ་དེ་ལ་འགྲོ་ཡ་སླེབས་པར་བྱེད་པ་ལ་གོམ་པ་གཅིག་སྤོ་ཡ་གཅིག་པོ་ལྷག་ཡོད། གོམ་པ་གཅིག་སྤོས་ན་ཁོ་དེ་ས་ཆ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་དེ་ས་ཆ་དེ་ལ་ཁོ་རང་གོམ་པ་གཅིག་སྤོས་ན་སླེབས་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་ད་ཁ་རྒྱབ་ཏུ་བལྟས་ནས་མར་འོག་ཏུ་ལྟ་དུས་སྐབས་སུ་ལ། སོ་སོ་གི་དཔེ་མི་སྲིད་བརྩེ་བ་དང་བྱམས་པ་ཡོད་པའི་སོ་སོ་གི་དྲིན་ཅན་ཕ་དང་མ་གཉིས་དེ་ཕར་འོག་ད་གི་ས་ཆ་དཔེ་མི་སྲིད་སྡུག་པོ་དང་དཔེ་མི་སྲིད་འཚེར་སྣང་དང་འཇིགས་སྐྲག་ཅན་གྱི་ཟ་རྒྱུ་འཐུང་རྒྱུ་མེད་པའི་ས་ཆ་དེ་ལ་ལུས་ཡོད་པ་མཐོང་དུས་སྐབས་སུ། ཁོ་སྙིང་རྗེ་དང་སྡུག་བསྔལ་གྱིས་བཟོད་མ་ཐུབ་ནས། ང་གི་ཕ་མ་གཉིས་ཡང་ང་རང་གི་ད་ལྟ་ས་ཆ་འདི་ལ་སླེབས་ཐུབ་པར་བྱེད་ཀྱི་ཡིན་ཟེར་ནས། ད་ཡང་ཁོ་རང་ཅག་མར་འོག་ཏུ་ཕ་མ་ཡོད་སར་ལོག་ནས་འགྲོ་ནས། ད་མདོར་ན་ཁོ་རང་གི་ས་ཆ་ཡག་པོ་ཅིག་ད་གི་མཐོང་ཡོད་ར། འདི་ས་ཆ་དེ་ལ་ཁོ་རང་མར་འགྲོ་ནས། ཕ་མ་གཉིས་ཡང་ད་འདི་ས་ཆ་དེ་ཁྱེར་སླེབས་ཡ་ཆེད་དུ་ཡང་ཁོ་རང་རང་ཅག་མར་ལོག་ལ་འགྲོ་རེད་ཟེར་གྱི་ཡོད། དཔེ་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ད་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་དཔེ་མི་སྲིད་ལས་སླ་བོ་རེད་ཟེར་གྱི་ཡོད། སྐད་ཅིག་གཅིག་ལ་སངས་རྒྱས་ནུས་པ་ཡོད་རེད་ཟེར་གྱི་ཡོད། ཡིན་ན་ཡང་ཁམས་གསུམ་འཁོར་བའི་སེམས་ཅན་རྣམས་ཀྱི་སྡུག་བསྔལ་ལ་གཟིགས་དུས་ཙམ་པ་ལ་སེམས་ཅན་རྣམས་ལ་བྱམས་སྙིང་རྗེ་ཆེན་པོའི་ཐོག་ནས་སླར་ཡང་འཁོར་བ་ལ་བསམ་བཞིན་དུ་སྐྱེ་བ་བཞེས་ནས་སེམས་ཅན་རྣམས་ཀྱི་འགྲོ་དོན་བྱེད་ཀྱི་ཡོད་རེད། འོ་དེ་ལ་བརྟེན་ནས་ད་བྱང་ཆུབ་སེམས་དཔའ་རྣམས་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་པའི་ཚུལ་དུ་སངས་རྒྱས་ཀྱིས་ད་མདོ་ལས་དཔེ་དེ་བུ་དང་ཕ་མ་གཉིས་ལ་འོ་དེ་འདྲའི་དཔེ་བཞག་ཡོད། དཔེ་དེ་སངས་རྒྱས་ཀྱིས་མདོ་ག་བ་ལ་གསུངས་ཡོད་རེད་ཞུས་པ་ན་8000པའི་ནང་དུ་གསུངས་ཡོད་རེད་ཞུ་ཡ་ཡིན། དཔེ་འདི་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་ཚུལ་དེ་གང་འདྲ་ཡིན་པ་ཤེས་ཐུབ་ཀྱི་ཡོད་རེད། མདོར་ན་རྗེ་བཙུན་སྒྲོལ་མའི་ཞབས་གཡོན་བསྐུམ་པའི་ཚུལ་དུ་བཞུགས་པའི་རྒྱུ་མཚན་འདི་ད་ཞི་བ་མྱང་འདས་ཀྱི་མཐའ་ལ་མི་གནས་པའི་མཚོན་དོན་ཡིན་ཟེར་གྱི་ཡོད་རེད། ལྷ་མོ་འདི་ཉིད་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚེ་དང་ནོར་ལོངས་སྤྱོད་འཕེལ་བར་མཛད་ཐུབ་པའི་དངོས་གྲུབ་ལ་མངའ་བརྙེས་པའི་ལྷ་མོ་ཞིག་ཆགས་བསྡད་ཡོད་པ་རེད། གསོལ་འདེབས་སྨོན་ལམ་འདི་དག་ བདག་ཅག་དཔོན་སློབ་འཁོར་དང་བཅས་པ་གཙོས་པའི་སེམས་ཅན་རྣམས་ཀྱི་ཚེ་དང་ནོར་ལོངས་སྤྱོད་འཕེལ་བར་མཛད་དུ་གསོལ་ཞེས་སོ་སོ་གི་བསམ་པའི་དོན་འགྲུབ་པའི་ཐབས་སྨོན་ལམ་དང་སེམས་བསྐྱེད་ལ་སོགས་པ་བྱས་འདུག་ཆགས་བསྡད་ཡོད་པ་རེད། སྒྲོལ་མ་གསེར་མདོག་ཅན་ལ་བསྟོད་པ་བྱེད་ཚུལ་དེ་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་བསྟོད་པ་བྱས་པ་རེད། དོན་ཚན་དང་པོ་དེ་སྐུ་མདོག་གི་ཐོག་ནས་བསྟོད་པ་བྱས་པ་དང་། དོན་ཚན་གཉིས་པ་དེ་ཕྱག་མཚན་གྱི་ཐོག་ནས་བསྟོད་པ་བྱས་པ་དང་། དོན་ཚན་གསུམ་པ་དེ་རྒྱུ་ཡི་སྒོ་ནས་བསྟོད་པ་བྱས་པ་ཆགས་བསྡད་ཡོད་པ་རེད། བསྟོད་ཚིག་དེ་གང་རེད་ཞུས་པ་ཡིན་ན། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཞེས་པའི་ཤོ་ལོ་ཀ་དེ་རེད། བསྟོད་ཚིག་དེ་ལ་ཚིག་འགྲེལ་བསྡུས་པ་ཞིག་བརྒྱབ་པ་ཡིན་ན། དེ་ཡང་ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ་ཞེས་པའི་ཚིགས་བཅད་གཉིས་ཀྱིས། སྒྲོལ་མ་གསེར་མདོག་ཅན་གྱི་སྐུ་ཡི་མདོག་དང་ཕྱག་མཚན་གྱི་ཐོག་ནས་བསྟོད་པ་བྱས་པ་བསྟན་པ་རེད། སྤྱིར་བཏང་སྒྲོལ་མའི་བསྟོད་པ་ཐམས་ཅད་ཀྱི་ཐོག་མར་ཕྱག་འཚལ་ཞེས་པའི་ཚིག་གི་དོན་དག་དེ་ཁ་སང་གོང་དུ་ཞུས་པ་བཞིན་སྒྲོལ་མ་21གི་བསྟོད་པ་ཚང་མ་ལ་རིགས་མཚུངས་གཏང་རྒྱུ་རེད། འདི་ལ་ཞུ་མ་དགོས་པ་བྱས། ད་དང་པོ་སྐུ་མདོག་གི་ཐོག་ནས་བསྟོད་པ་ཇི་ལྟར་བྱས་པ་རེད་ཟེར་བ་ཡིན་ན། གསེར་ཞེས་པའི་ཚིག་འདི་ཡིས་སྒྲོལ་མ་གསེར་མདོག་ཅན་གྱི་སྐུ་ཡི་མདོག་དེ། གང་ལ་ཉི་མའི་འོད་ཟེར་ཕོག་པ་ནང་བཞིན་གསེར་ཐིང་ངེ་སྐུ་མདོག་གསེར་གྱི་མདོག་ལྟར་ཇི་ཙམ་བལྟས་ཀྱང་ལྟ་བས་མི་ངོམས་པའི་མཛེས་སྡུག་ཅན་ཡོད་པ་བསྟན་པ་རེད། གཉིས་པ་ཕྱག་མཚན་གྱི་ཐོག་ནས་བསྟོད་པ་ཇི་ལྟར་བྱས་པ་རེད་ཞུ་བ་ཡིན་ན། པདྨའི་ཕྱག་ནི་ཞེས་པའི་ཚིག་འདི་ཡིས་མེ་ཏོག་པདྨ་ཨུཏྤལ་གྱི་ཡུ་བ། ཕྱག་གཡོན་པའི་མཐེབ་སྲིན་གྱི་ཐུགས་ཀར་འཆང་ཡོད་པ་བསྟན་པ་རེད། རྣམ་པར་བརྒྱན་མ་ཞེས་པའི་ཚིག་འདི་ཡིས་མེ་ཏོག་ཨུཏྤལ་གྱི་འདབ་མ་དེ་སྙིང་གི་ཐད་ཀར་ཁ་ཕྱེ་བའི་ཚུལ་དུ་འཛིན་ཡོད་པ་བསྟན་པ་རེད། སྔོ་ཆུ་ནས་སྐྱེས་ཀྱི་ཞེས་པའི་ཚིག་འདིས་ཆུ་ནས་སྐྱེས་པའི་མེ་ཏོག་ཨུཏྤལ་གྱི་ཁ་དོག་དེ་སྔོན་པོ་ཡོད་པ་བསྟན་པ་རེད། མདོར་ན་ཚིགས་བཅད་འདི་གཉིས་ཀྱི་སྟོན་དོན་དེ་སྒྲོལ་མ་གསེར་མདོག་ཅན་གྱི་སྐུ་ཡི་མདོག་དེ་སེར་པོ་ཡིན་པ་ལ། ཕྱག་གཡས་པས་ཆུ་ནས་སྐྱེས་པའི་ཨུཏྤལ་སྔོན་པོའི་ཡུ་བ་ཐུགས་ཀར་འཛིན་ཅིང་། ཕྱག་གཡོན་པས་ཨུཏྤལ་གྱི་འདབ་མ་སྙིང་གི་ཐད་ཀར་འཆང་ཡོད་པའི་སྐུ་མདོག་དང་ཕྱག་མཚན་གྱི་ཐོག་ནས་བསྟོད་པ་བྱས་པ་ཞིག་བསྟན་པ་རེད། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཞེས་པའི་ཚིགས་བཅད་གཉིས་ཀྱིས། རྒྱུ་ཡི་སྒོ་ནས་བསྟོད་པ་བྱས་པ་བསྟན་པ་རེད། རྒྱུ་ཡི་སྒོ་ནས་བསྟོད་པ་བྱེད་ཚུལ་དེ་ཡང་གང་འདྲ་རེད་ཞུས་པ་ཡིན་ན། སྒྲོལ་མ་གསེར་མདོག་ཅན་གྱི་སྐུ་ཡི་མདོག་དེ་གསེར་གྱི་མདོག་ལྟ་བུར་གྱུར་པའི་རྒྱུ་རྐྱེན་རྟེན་འབྲེལ་ག་རེ་ལ་བརྟེན་ནས་བྱུང་བ་རེད། དེ་ཡི་རྒྱུ་གང་རེད་ཤེས་པའི་ཆེད་དུ་རྒྱུ་ཕར་ཕྱིན་དྲུག་གི་ཚོགས་རྫོགས་པ་ལ་བརྟེན་ནས་བྱུང་བ་རེད་གསུངས་ནས་ཕར་ཕྱིན་དྲུག་གི་ཐོག་ནས་བསྟོད་པ་བྱས་པ་བསྟན་པ་རེད། དེ་ཡང་སྦྱིན་པ་ཞེས་པའི་ཚིག་འདིས་སྦྱིན་པ་གསུམ་བསྟན་པ་དང་། དེ་བཞིན་དུ་བརྩོན་འགྲུས་ཞེས་པའི་ཚིག་གིས་བརྩོན་འགྲུས་གསུམ། དཀའ་ཐུབ་ཞེས་པའི་ཚིག་གིས་ཚུལ་ཁྲིམས་གསུམ། ཞི་བ་ཞེས་པའི་ཚིག་གིས་ཤེས་རབ་གསུམ་བསྟན་པ་དང་། དེ་བཞིན་དུ་བཟོད་པ་ཞེས་པའི་ཚིག་གིས་བཟོད་པ་གསུམ། བསམ་གཏན་ཞེས་པའི་ཚིག་གིས་བསམ་གཏན་གསུམ་བཅས་མདོར་ན་རྒྱུ་ཕར་ཕྱིན་དྲུག་བསྟན་པ་རེད། སྤྱོད་ཡུལ་ཉིད་མ་ཞེས་པའི་ཚིག་འདིའི་བསྟན་དོན་དེ། ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དག་ཐམས་ཅད་ཀྱང་འཁོར་གསུམ་དམིགས་པ་དང་བྲལ་བའི་ཐོག་ནས་མངོན་སུམ་དུ་རྟོགས་པའམ། སོ་སོ་རང་རིག་ཡེ་ཤེས་ཀྱི་སྤྱོད་ཡུལ་དུ་བྱེད་པ་ལ་བརྟེན་ནས་སྒྲོལ་མ་གསེར་མདོག་ཅན་གྱི་སྐུ་མདོག་དེ་ཡང་གསེར་ལྟ་བུར་གྱུར་པ་རེད་གསུངས་པ་རེད། མདོར་ན་ཚིགས་བཅད་འདི་གཉིས་ཀྱི་བསྟན་དོན་དེ་སྒྲོལ་མ་གསེར་མདོག་ཅན་གྱི་སྐུ་ཡི་མདོག་དེ་གསེར་ལྟ་བུར་གྱུར་པའི་རྒྱུ་རྐྱེན་གཙོ་བོ་དེ་རྒྱུ་ཕར་ཕྱིན་དྲུག་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་བྱུང་བ་རེད་གསུངས་ནས་རྒྱུ་ཕར་ཕྱིན་དྲུག་གི་ཐོག་ནས་བསྟོད་པ་བྱས་པ་བསྟན་པ་ཆགས་བསྡད་པ་རེད། འོ་ལགས་སོ། དེ་རིང་གི་བརྙན་ཐུང་བརྒྱུད་ནས་སྒྲོལ་མ་21གི་ནང་གསེས་སྒྲོལ་མའི་རྣམ་རོལ་གསུམ་པ་སྒྲོལ་མ་གསེར་མདོག་ཅན་གྱི་མཚན་དང་སྐུ་མདོག་ཕྱག་མཚན་གང་ཡིན་མིན་དང་། སྒྲོལ་མ་གསེར་མདོག་ཅན་གྱི་བསྟོད་པའི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ཡ་ལ་ང་རང་གི་གོ་སྐབས་བྱུང་སོང་། ལགས་སོ། དེ་དང་ལྷན་དུ་གཟིགས་མོ་བ་ལྷན་རྒྱས་ཡོངས་ཀྱི་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ།